འདི་ཚོ་ད་ལྟ་ང་ཚོ་དེ་ནས་ཆ་རྐྱེན་འདི་དེ་ཚོ་སྔ་མ་དང་འདྲ་གི་མ་རེད། ཤེས་ཐུབ་ཀྱི་རེད། ཀ་བོར་དེ་ག་འདྲས་ལེན་གྱི་འདུག་ཀ་བོར་དེ་ཤིང་ཅི་འདྲས་ལེན་འོང་གི་འདུག་དེ་ཚོ་ལ་སོགས་པ་དེ་ནས་ང་ཚོས་དེང་སང་ཧ་གོ་གི་རེད་ལ། འདི་དེ་ནས་སི་ཏུ་རིན་པོ་ཆེ་གི་སྔོན་མ་སི་ཏུ་རིན་པོ་ཆེ་སློབ་མ། ད་སུ་གི་ཡིན་ན་ཅིག་གི་མཛད་བཞག་པ་ཅིག་གི་ནང་ལོགས་ལ་དེ་ཡོད། ཀ་བོར་དེ་ཚོ་ཙན་དན་གྱི་ཐང་ཆུང་ཡིན་གསུངས་བཞག་པ། དེ་བླ་མ་ཅིག་གིས་གསུངས་པ་གི་སློབ་མ་གི་དེ་རེད། ད་སི་ཏུ་རིན་པོ་ཆེ་དངོས་སློབ་ཅིག་ཡིད་ལྷུང་ལྷ་རྗེ་ཞུ་བ་ཅིག་གིས་རྗེས་མ་དཔེ་ཆ་ཅིག་ནང་ལ་གསུངས་འདུག་སི་ཏུ་རིན་པོ་ཆེ་ཐེངས་རྗེས་མ་རྒྱ་གར་ལ་ཕེབས་ཚར་དུས། ཀ་བོར་དེ་ཙན་དན་གྱི་ཐང་ཆུང་རེད་མི་འདུག་གསུངས་སོང་ཟེར། འོ་དེ་འདྲའི་གསུང་གི་འདུག་དེ་ནས་དེ་འདྲའི་དེ་འདྲའི་འོང་ནས་དེ་ནས་ང་ཚོ་དུས་སྐབས་སྔ་ཕྱི་གི་ཁྱད་པར་བྱུང་ན་དེ་ནས་རྗེས་མ་དེ་ད་གཞི་བཟུང་ས་ཆེ་གི་འདུག་དེ་བྱས་དུས་དེ་སི་ཏུ་རིན་པོ་ཆེ་སྔོན་མ་ཕེབས་འོང་དུས་གཞན་དག་གིས་གསུངས་བཞག་པ་དེ་ཚོ་ལ་བརྟེན་དེ་ཙན་དན་གྱི་ཐང་ཆུང་ཡིན་གསུངས་བྲིས་བཞག་པ་རེད། ཨ་ནི་ཁོང་གིས་དེ་རྗེས་མ་སློབ་མ་ལ་རེད་མི་འདུག་གསུངས་པ་ཙམ་རེད་མི་ཚད་ད་དཔེ་ཆ་རྐང་བཙུགས་ནས་དཔེ་ཆ་ཅིག་འདོན་མ་ཐུབ་པ་རེད་བ། འོ་དེ་བྱས་ཡོང་དུས་དེ་འདྲ་པོ་བྱུང་འོང་ན་དེ་ནི་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ཀ་བོར་དེ་ཙན་དན་གྱི་ཐང་ཆུང་རེད་མི་འདུག་ཟེར་བྱས་དེ་ངས་ཁྱེད་རྣམ་པ་ལ་ཞུ་བཞག་གི་ཡིན། འོ་དེ་བྱས་དུས་རྗེས་མ་དཔེ་ཆ་གཞན་དག་ནང་བལྟ་འོང་དུས་ཙན་དན་གྱི་ཐང་ཆུང་ཡིན་པ་དེ་འདྲ་མཁས་པ་ཆེན་པོ་གི་གསུང་དེ་འདྲའི་ནང་ལ་ཡོད། དེ་བྱས་ཡོང་དུས་འོ་ད་ནི་ཡང་རྩོད་པ་བྱེད་དགོས་ཡ་དེ་འདྲ། ད་དེང་སང་ང་ཚོ་དྲ་ཐོག་འདྲ་ལ་དེ་ནི་མི་དེ་ཚོ་ཁྱེད་ཟེར་གི་གོ་ད་བགྲོ་གླེང་བྱེད་ཀྱི་ཡོད་ཟེར་རྩོད་པ་རྒྱབ་འདོད་དེ་ཤིན་ཏུ་ཆེན་པོ་ཞེ་པོ་འདུག་ཨ་ནི་ཁ་ཤས་རྩོད་པ་རྒྱབ་རྩོད་པ་རྒྱབ་རྦད་དེ་དེ་ནི་ངར་ལངས་དེ་བྱས་དུས་དེ་ནི་རྦད་དེ་མ་རིང་བྱས། འོ་ད་ད་ནི་ཁ་ཤས་ཀྱིས་ད་ཁྱོད་ཅིག་མི་སྡུག་ཅག་རེད་ཤག་ཟེར་ཏེ་ང་ཚོ་གི་དེ་སྤོག་ཅིང་ད་དེ་འདྲ་བྱས་འོང་ཡིན་ཟེར། སྐུ་ངལ་ད་དེ་འདྲ་སྐད་བཏང་འོང་ཡིན་ཟེར་མི་ད་ཡང་ན་དེ་ནི་ད་ཁྱོད་ཤོག་ངེད་གཉིས་དཔུང་པ་གི་བརྡར་དགོས་ཟེར། འོ་དེ་འདྲ་དེ་འདྲ་ཟེར་ད་དེ་འདྲ་ཆགས་འགྲོ་བ་འོང་འདུག་འོ་དེ་འདྲ་བྱས་འོང་པའི་སྐབས་སུ་ལ་དེ་ནི་རྩོད་པ་འབྱུང་སྲིད་ས་རེད། དཔེ་ཆ་དེ་ཚོ་རྙིང་པ་དེ་ནི་གཞུང་ཚད་ལྡན་དེ་ཚོ་ལ་གསུང་རྒྱག་པ་དེ་འདྲ་འོང་འདུག་དེ་བྱེད་དུས་ད་ལྟ་ངས་ཁྱེད་རྣམ་པ་ལ་ཕར་གསལ་པོ་ཞུ་ཞུ་རྒྱུ་དེ་དེ་ནི་ད་ག་བོར་དེ་ཙན་དན་གྱི་ཐང་ཆུང་ཡིན་གསུངས་པ་དེ་ནོར་ཏེ་བཞག་ཟེར། འོ་དེ་ག་བོར་གྱི་ད་ཛཱ་ཏི་ཅན་ཛཱ་ཏི་ལ་ད་དམིགས་བསལ་གྱི་ཞུ་རྒྱུ་མེད། ད་ཛཱ་ཏི་གི་དེ་མཇུག་ཏུ་ན་དེ་འདྲ་ཅིག་ཡོད། སྤྱིར་ཛཱ་ཏི་ཞེས་པ་ནི་ཤིང་དེའི་མིང་ཡིན་པ་དང་། དེའི་འབྲས་བུར་ཛཱ་ཏི་ཕ་ལའམ་ཛཱ་ཏིའི་འབྲས་བུ་ཞེས་འབྲི་སྲོལ་ཡོད་པ་འདྲ་ཡང་། ངག་རྒྱུན་དུ་འབྲས་བུར་ཛཱ་ཏི་ཞེས་དགོངས་པས་དོན་དུ་མི་འགལ་ཟེར། དེ་སྔར་གྱི་བསྟན་བཅོས་ཀྱི་དགོངས་པ་རེད། ཛཱ་ཏི་ཞེས་པ་ཤིང་དེ་གི་མིང་ཡིན་ཟེར། དེ་ལས་སྐྱེས་པའི་འབྲས་བུ་དེ་ལ་ཛཱ་ཏི་ཟེར་མིང་ཐོགས་གསུངས་པ་རེད་གསུངས་པ་དེ་ཡོང་འདུག་ད་འགའ་ཞིག་གིས་ཕ་ལ་ཞེས་པའི་གོ་དོན་མ་རྟོགས་པར། འབྲས་སྐོགས་ཡོད་པ་དང་ཡང་ན་དབྱིབས་འདྲ་མིན་ཡོད་པ་སོགས་ལ་ཛཱ་ཏི་ཕ་ལ་ཞེས་གཞན་ལས་ལེགས་པར་ངོས་འཛིན་པ་དེ་ནི་མཁས་པ་བཞད་གད་ཀྱི་ཡུལ་ལོ། དེ་བྱས་ཡོང་དུས་དེ་ནི་ད་ཛཱ་ཏི་དེ་ལ་ད་ལྟ་ང་ཚོ་ཁྱི་གི་སྐོགས་པ་དེ་མ་བཤུས་པ་བཞག་བཞག་པ་ཅིག་བཙོང་ཡ་ཡོད། ཤ་མགོ་ཟེར་བཙོང་ཡ་ཡོད་བ། འདི་ང་ཚོ་དེ་ནས་ཚལ་བཙོང་ས་དེ་དེ་ཚོ་ལ་ཡོད་རེད། འོ་དེ་བྱས་ཡོང་དུས་ད་དེ་རྫ་དེ་ཕ་ལ་རེད་ད། དེ་ལྐུགས་པ་འདུག་ག་ཟེར། དེ་སྔོན་མ་རྫ་དེ་སྨན་ལ་བཏང་ཡ་ཁོ་རང་པགས་པ་དེ་བཤུས་ཚར། སྨན་ལ་ཅང་བཏང་ཆོག་ཆོག་ཅིག་བཏང་བཞག་པ་དེ་ཅིག་སྨན་པ་འདྲ་ཅིག་ལ་བརྩི། པགས་པ་ཡོད་པ་དེ་མཆོག་ལ་བརྩི། དེ་འདྲས་བྱས་ཉན་འདུག་དེ་ནོར་འདུག་གི་འདུག་ཟེར། དེ་ནས་ཡང་ཁ་ཤས་ཀྱིས་རྫ་དེ་དབྱིབས་ནར་ནར་དེ་ཟེར་ཡོད་པ་ཅིག་ལ། འོ་འདི་རྫ་དེ་ཕ་ལ་རེད་ད། དེ་ནི་རྫ་དེ་གཞན་ལས་ཡག་གི་རེད་ཟེར་དེ་འདྲས་གསུང་གི་འདུག་དེ་འདྲས་དེ་སོགས་རེད་མི་འདུག་ཟེར། རྫ་དེ་དེ་ང་ཚོ་ད་ལྟ་དེ་ནི་རོ་ཏོ་ཁུ་ཟེར་མི་རྫ་དེ་དེ་ད་དེ་བམ་རུས་དབྱིབས་གསུམ་དེ་འདྲ་ཕྱིན་པ་མ་ཡིན་ན་དེ་རྫ་དེ་དེ་ལས་ལྷག་པ་ད་དགོས་ཀྱི་མི་འདུག་འོ་དེ་དེ་འདྲ་ཡིན། འོ་དེ་ནི་ད་དེ་ཚང་ལེ་ཤ། ལེ་ཤ་དེའི་ནང་ལ་དེ་ཅིག་ཡོད། རྒྱ་སྐད་ཀྱི་མུའུ་ཏིང་ཤང་ཟེར་མི་ཅིག་མུའུ་ཏིང་ཤང་ཟེར་མི་དེ་ལི་ཤི་གི་འབྲས་བུ་རེད་དེ་ཤ། ད་ལྟ་ལི་ཤི་ཁོ་རང་དེ་ནི་མེ་ཏོག་གི་ཐི་གུ་རེད། ཐི་གུ་ཟེར་དུས་ད་ང་ཚོ་རྒྱ་སྐད་ཀྱི་ཧྭ་ལེ་ཟེར་གི་འདུག་ག་མེ་ཏོག་དེ་ཚུར་ཁ་རྦད་དེ་མ་བརྗེས་ནས་མེ་ཏོག་མ་བཞད་པའི་དུས་སུ་དེ་དེ་རེད། དེ་མང་པོ་ཅིག་གིས་རྫ་དེ་དེ་ཁོ་རང་འབྲས་བུ་ཡིན་པ་ལ་ངོས་འཛིན་གནང་དེ་འདྲ་བྱས་བཞག་གི་འདུག་དེ་བྱས་དུས་ད་ལྟ་ང་ཚོ་སྨན་ལ་གཏོང་འདུག་རྒྱུ་དེ་མེ་ཏོག་གི་ཐི་གུ་རེད་ཤག་རྫ་དེ་དེ་ནི་མེ་ཏོག་སྐམ་ཚར་ནས་སྨིན་ཡོང་པ་དེ་མུའུ་ཏིང་ཤང་ཟེར་མི། རྫ་དེ་མ་རེད། ལི་ཤི་དེ། ལི་ཤི་བུམ་པ་ཅན་ཟེར། དེ་ནི་ཁ་ཤས་ཀྱིས་ལི་ཤི་བུམ་པ་ཅན་དེ་ཡག་གི་རེད་ཟེར་དེ་འདྲ་གསུངས་འདུག་ཡག་ནམ་ཞན་ནམ་མི་ཤེས་ཏེ། མདོར་ན་འདི་ལི་ཤི་གི་འབྲས་བུ་རེད་དེ་ཤག་ཟེར། ཀྲུང་ཡིག་གི་ཀུང་ཏིང་ཤང་མུའུ་ཏིང་ཤང་ཟེར་གི་རེད། ད་ང་ཚོ་ཡིན་ན་ལི་ཤི་ཕོ་མོ་ཞེས་པ་གི་དོན་འདྲ་པོ་རེད་བ། འོ་དེ་འདྲ་ཅིག་ཡོད། དེ་ལ་དུས་རྒྱུན་ལི་ཤི་བུམ་པ་ཅན་ཟེར་གི་འདུག་ད་དེང་སང་སུང་སྨན་དེ་ཡིན། སུང་སྨན་འདི་ད་ལྟ་བའི་ཏོ་ཁུ་ཟེར་མི་ཅིག་དང་འདིའི་ནང་ལ་ཞའོ་ཏོ་ཁུ་ཟེར་མི་ཅིག་གཉིས་ཡོད། འདི་དེང་སང་ང་ཚོ་དེ་ནི་ད་ཁ་ཤས་ཀྱིས་འདི་བའི་ཏོ་ཁུ་དེ་རྒྱ་ནག་གི་སུང་སྨན་རེད། ཞའོ་ཏོ་ཁུ་དེ་རྒྱ་གར་གྱི་སུང་སྨན་རེད་ཟེར། དེ་ནི་ད་རྒྱ་གར་གྱི་སུང་སྨན་དེ་ཡག་གི་རེད་ཟེར། ད་དེ་བཏང་དགོས་ཀྱི་འདུག་མི་ཟེར། ད་ནི་རྒྱ་ནག་གི་སུང་སྨན་དེ་བཏང་ཉན་གྱི་མི་འདུག་ཟེར་མི་དེ་འདྲ་ཡོང་གི་འདུག་ཡིན་ནའི་དེ་ནི་ད་ལྟ་ང་ཚོ་བའི་ཏོ་ཁུ་ཟེར་མི་དེ་སྔ་མ་ཡིན་ན་དེ་ནི་དེ་རྒྱ་གར་ནས་ཐོན་པའི་གི་སྨན་ཅིག་རེད་འདུག་སྨན་ཟེར་དགོས་ན་རྒྱ་གར་ལ་སྐྱེ་བའི་གི་ངོ་། དེ་ནི་ད་དུས་རབས་གོང་མ་གི་དེ་ལོ་རབས་30་པ་གི་སྐོར་དེ་སོགས་ལ་དེ་ནི་ཀྲུང་གོ་གི་ཚུར་རྒྱ་ནག་ལ་ཡིན་ཀྲུང་བྱས་ནས་དེ་འདྲ་བྱས་འོང་མོ། ད་ལྟ་སུང་སྨན་དེ་ད་ང་ཚོ་འདི་ཤ་ཕོ་རི་དྭགས་ད་སོགས་ལ་སོགས་པ་དེ་ནི་དེའི་སྐབས་སུ་ལ་ཡང་རྒྱ་གར་ནས་ད་ཕན་ནི་ཚོ་མེན་ཏན་ཟེར་མི་དེ་སོགས་ལ་སོགས་པ་བརྒྱུད་ནས་དེ་བྱས་ཚུར་ཡིན་ཀྲུང་བྱས་ཡོང་མི་སྨན་ཁག་ཅིག་ཡོད་པ་དེ་འདྲ་རེད་འདུག་དེ་བྱས་དུས་ལོ་300་ཀ་ཀོ་སྔོན་དུ་སོགས་ལ་དེ་ནི་སུང་སྨན་དེ་ད་ལྟ་དཀར་པོ་དེ་རང་རེད་འདུག་དེ་ད་འདི་ཞའོ་ཏོ་ཁུ་ཟེར་མི་དེ་ཚོ་ཅིག་དྲི་རོ་ནུས་པ་དེ་ཚོ་ནི་ཡག་པོ་འདུག་འདི་གཉིས་ལ་ཁྱད་པར་ཟེར་ཞེ་པོ་ཅིག་མི་འདུག་སྟེ། ད་རེས་དཀར་པོ་དེ་སུང་སྨན་མ་རེད་ཟེར་མི་དེ་ཁྱོན་ནས་རེད་མི་འདུག་སུང་སྨན་ཟེར་དང་པོ་མིང་ཐོགས་ས་དེ་དུས་དཀར་པོ་དེ་རེད་དེ་ཤག་འདི་ཚོ་ད་ཁུངས་ལུང་བཅས་པ་ངས་ཆོག་ཆོག་འདིའི་ནང་ལ་བྲིས་བཞག་ཡོད། དེ་བྱས། ད་སུང་སྨན་དེ་ལ་ད་ལྟ་ལག་ལེན་ཐོག་ལ་ཡང་ས་ཆ་མི་འདྲ་བ་ལ་བེད་སྤྱོད་གཏོང་ས་མི་འདྲ་བ་ཁ་ཤས་དེ་འདྲ་འོང་འདུག་ཧུང་ཏོ་ཁུ་ཟེར་མི་དེ་དང་། དབྱི་ཀྲི་ཟེར་མི་དེ་དང་། ས་རེན་ཟེར་མི་དེ་ཚོ། དེ་ནས་ད་དུང་ཚའོ་ཏོ་ཁུ་ཟེར་ཀྲུང་ཡའོ་ནང་ལ་དེ་ནས་སྨན་ཁག་ཅིག་ཡོད། དེ་ཚོ་ཚང་མ་དེ་ནས་ས་ཆ་སོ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 ་ནས་སུང་སྨན་ལ་བེད་སྤྱོད་གཏོང་མི་ཡོད་པ་རེད་འདུག་དེ་ང་གི་དེའི་ནང་ལ་ག་འདྲ་བྱས་ཡོད་ཟེར་ན། ད་དེ་ཚོ་ཁོ་ཚོ་ཁུ་གཅིག་པ་རེད་ཤག་ཟེར། དེ་བྱེད་དུས་གྲུབ་ཆ་དང་ནུས་པ་དེ་ཚོ་ཏོག་ཙམ་འདྲ་གི་མེད་འགྲོ། དེ་ནས་ ཡིན་ན་ཡང་གསུང་མའི་ནང་ནས་དེ་ནི་ད་ལྟ་གོང་གི་དེ་རེད་ཤག་ཟེར། གསུང་མའི་ཟེར་མིང་ཐོགས་ས་དེ་ད་ལྟ་གོང་མ་དེ་རེད་ཤག་ཟེར། ད་འདི་འདྲ་ཡིན། ད་འདིའི་ནང་ལ་ངས་ཁྱེད་རྣམ་པ་ལ་ཞུ་རྒྱུ་གང་ལྟར་མིང་ཨང་དང་པོ་བཞག་བཞག་མི་དེ་ད་ཅིག་ངོ་མ་ཡིན་ན་འདྲ་མཆོག་ཡིན་ན་འདྲ་དེ་ཡིན་ཟེར། ད་དེའི་ཞབས་ལ་དེ་འདྲ་ཡང་བཞག་བཞག་པ་དེ་ཚོ་ད། ཡང་ན་ཚབ། ཡང་ན་དམན་པ། ཡང་ན་ཁོ་རང་དེ་ནི་ད་ནུས་པ་ཕྱོགས་དང་ཕྱོགས་ཙམ་མཐུན་པ། ད་དེ་འདྲའི་ཡིན་པའི་གི་ཁོངས་གཏོགས་ཐམས་ཅད་དེ་འདྲའི་ཅིག་བཞག་བཞག་པ་དེ་འདྲ་ཡིན། ད་ཅིག་མི་འདྲ་ཅིག་དེ་འདྲ་བཀོད་སྒྲིག་བྱས་ཡར་གདན་ལ་བཞུགས་ཅིག་དེ་འདྲ་བྱེད་དགོས་ན་ད་འགོ་ཁྲིད་དབང་ཆ་ཡོད་པ་དེ་སོགས་ཀྱིས་བྱེད་དགོས་རེད་བ། ཨ་ནི་དེ་བྱེད་དུས་ད་ཁོ་རང་གི་ཡིད་ལ་བབ་ཆེ་བ་གི་མི་དེ་དང་པོ་མགོ་དེ་ནས་བཞག་རེད་བ། ཨ་ནི་དེ་ནས་མར་བཞག་རེད་བ། ད་འདི་ང་རང་གི་ད་ཡིད་ཆེས་ས་མི་ཅིག་གྲྭ་བ་ངོ་མ་འདྲ་དེ་དེ་ཡིན་བསམ་བསམ་དེ་དང་པོ་མགོ་དེ་ནས་བཞག་ཨ་ནི་དེའི་ཟུར་ལ་ད་དེ་ལ་རོགས་པ་ཐོན་མཁན་འདྲ་ཟེར་གི་མ་ནི། དེ་ཚོ་དེ་འདྲའི་ཅིག་བཞག་རྒྱུ་དེ་དེ་རེད། འོ་དེ་ཡིན། དེ་གསུང་མའི། དེང་སང་སྤྱོད་ཁང་རེད་བ། གསུང་མའི། འོ་ཀོ་ལ། ད་ཀོ་ལ་ལ་ད་ལྟ་ང་ཚོ་དེ་ཚའོ་ཐོག་ཁུག་ཟེར་མི་ཅིག་དེ་ཤང་ཐོག་ཁུག་ཟེར་མི་ཅིག་གཉིས་ཡོང་གི་འདུག་ཚའོ་ཐོག་ཁུག་ཟེར་མི་དེ་ད་ཀོ་ལ་དང་པོ་ནི་ཀོ་ལ་དེ་རེད་ཤག་ད་ཤང་ཐོག་ཁུག་ཟེར་མི་དེ་ཡང་དེ་ནི་ཀོ་ལ་དཀར་པོ་ཞེས་པ་དེ་ཡིན་ཟེར། དེ་ནི་ད་ལྟ་དེ་ཟེར་འདྲ་མི་འདྲ་གཉིས་དེ་འདྲ་ཡོད། འདི་བྱས་ཡོང་དུས་ད་ལྟ་ངས་ཁྱེད་རྣམ་པ་ཞུས་པ་ནང་བཞིན་གྱི་ད་ཀོ་ལ་ངོ་མ་དེ་མགོ་ལ་བཞག་དེ་ནི་ཀོ་ལ་དཀར་པོ་དེ་དེའི་འོག་ལ་བཞག་དེ་འདྲ་བྱས། ད་དེང་སང་ཅོ་ཁང་དེ། ཅོ་ཁང་དེ་རྒྱ་སྐད་ཐེན་ཀྲུའུ་ཁང་ཟེར་མི་དེ། ད་དེ་ནས་ཀྲུའུ་ཁང་ཟེར་མི། ད་ཐེན་ཀྲུའུ་ཁང་ཟེར་མི་དེ་འདྲ་ཡི་གེ་དེ་གསུམ་བྲིས་བཞག་པ་དེ་ཚོ། འདི་དེ་ནས་ཤིང་ལས་བྱུང་བ་ཟེར་དགོས་ན་འདྲ། ད་སྨྱུག་མ་དེ་འདྲ་ཅིག་ལས་བྱུང་བ་རེད་འདུག་སྨྱུག་མ་དེ་ལས་བྱུང་བ་བྱས་ཡོང་དུས་དེའི་སྔོན་ནས་ཤིང་ཕྲན་ནང་ལ་དེ་འདྲ་ཟེར། དེ་སོང་རྒྱལ་རི་གོ། ཤིང་སྨྱུག་མ་འདྲ་བ་ལས་བྱུང་བ་གསུངས་མ་ཆེ། ཡོད་དེ་ལ་ཡང་མི་གཞན་དག་གིས་དེ་འདྲ་དགག་པ་བརྒྱབ་ནས་དེ་ཤིང་སྨྱུག་མ་འདྲ་བ་ལས་བྱུང་བ་ཟེར་བྲིས་ཀྱི་འདུག་དེ་དེ་མ་རེད། ཨོ། སྨྱུག་མ་རེད་ཟེར། དེ་འདྲ་ཅིག་འདུག་སྟེ། ད་གང་ལྟར་དེའི་སྨྱུག་མ་དེ་དེ་ནི་ང་ཚོ་སྨྱུག་མ་ཡོད་ཚད་ལ་དེ་ནི་ཅོ་ཁང་ཡོད་ལེ་མ་རེད། ཁོ་རང་ཅོ་ཁང་ཡོད་པའི་གི་སྨྱུག་མ་དེ་ལ་དེ་ནི་ཅོ་ཁང་ཡོད་པ་དེ་འདྲ་རེད། དེའི་དེ་ནི་སྨྱུག་མ་དེ། སྤྱིར་བཏང་བྱས་ན་སྔ་མ་ནས་བཟུང་སྟེ་འདི་འདེབས་འཛུགས་བྱེད་དགོས་པ་དེ་འདྲ་ཅིག་ཡིན་ས་རེད། ད་ལྟ་དེ་ནི་ཤིང་ཕྲན་ནང་ན་སོ་ནམ་བྱས་པ་ལས་བྱུང་བ་ཡིན་གསུངས་ཡོད་བ། ད་འདིའི་སྐོར་ཐོན་ན། དྲི་མེད་ཤིང་ཕྲན་གྱི་ལུང་དེ་འདུག་གས། ཞིང་བྲན་གྱི་ལུང་ལ་བྲིས་ཡོད་ལ་ད་ནི། དཔེ་ས། མི་འདུག་གོ། འོ་དེ་བྱས་དུས་ད་མདོར་བསྡུས་ནས་བཤད་ན་དེ་ནི་བཅུ་གང་ཞེས་པ་དེ་དེ་ནི་དང་པོ་དེ་སྨྱུག་མ་ལས་བྱུང་བ་ཡིན། ཐེན་ཀྲུའུ་ཧྭང་འདི་རྒྱ་ནག་སྐད་ཀྱི་ཅུའུ་ཧྭང་། ད་དེ་ཚོ་ཅིག་དེང་དུས་ཀྱི་ཁ་སྐད་ནས་བཤད་ན་ཀྲུའུ་ཧྭང་། དེ་ཟུར་ཆག་པ་ཡིན། དངོས་ནི་སྨྱུག་མ་ལས་བྱུང་བ་འདི་རང་ཡིན། ཐེན་ཀྲུའུ་ཞེས་པ་འདི་ཡང་རྒྱ་ནག་སྐད་ཀྱི་གནའ་བོའི་རྒྱ་གར་ཆེན་པོའི་མིང་ཡིན་པས་འདི་ཐོག་མར་རྒྱ་གར་ནས་བྱུང་བ་ཡིན་པ་འདྲ། རྒྱ་ནག་གི་ད་ལྟ་ཐེན་ཀྲུའུ་ཧྭང་ཟེར་དགོས་པའི་རྒྱུ་མཚན་དེ་ཐེན་ཀྲུའུ་ཟེར་བ་དེ་དེ་ནི་ད་ང་ཚོའི་ཅིག་འཕགས་ཡུལ་ཟེར་མིང་བཏགས་པ་ནང་བཞིན་རྒྱ་གར་ལ་སྔོན་མ་ཐེན་ཀྲུའུ་ཟེར་གི་འདུག་བ། ཐེན་ཀྲུའུ་གོ་ཟེར། འོ་དེ་གི་མིང་བཏགས་ཡང་ཆོག་རེད། སྔ་དུས་འདི་དཀོན་པས་ནུས་མཐུན་ཚབ་ཏུ་བཏང་བས་རིམ་བཞིན་བཅུ་གང་གཞན་རྣམས་བྱུང་བ་ཡིན་བྱས། ད་བཅུ་གང་གཞན་པ་ལ་དེ་ས་བཅུ་གང་ཆུ་བཅུ་གང་ཟེར་མི་དེ་འདྲ་ལ་སོགས་པ་ཅིག་ད་ལྟ་ཧྲི་ཧུའེ་ཧྥ་ཟེར་མི་ཅིག་ཡོད། ད་འདི་ད་ལྟ་ང་ཚོ་སྤྱི་ཚོགས་ཐོག་ལ་ག་འདྲ་ཅིག་ཆགས་འདུག་ཟེར་ན། བཅུ་གང་ཟེར་མིང་བཏགས་འོང་དུས་དེ་ནི་ད་ལྟ་ཧྲི་ཧུའེ་ཧྥ་དེ་ད་ཡིན་ཟེར་བཅུ་གང་དེ་རེད་ཟེར། དེ་ནི་ད་སྨྱུག་བཅུ་གང་ཟེར་ཁ་ཁ་ལ་དྲན་འདུག་དགོས་པ་ཅིག་ཁ་ཤས་ཀྱིས་དེང་སང་དེ་ཟེར་གྱི་འདུག་ད་བཅུ་གང་ལ་ད་བཅུ་གང་ངོ་མ་བཏང་ན་ཡག་གི་མི་འགྲོ། ད་སྨྱུག་བཅུ་གང་ཟེར་མི་དེ་ཚོ་དེང་སང་ཧ་གོ་ས་མི་འདུག་ཟེར། ད་དེ་ཧ་གོ་ས་མི་འདུག་ཟེར་དགོས་མེད་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་ཀྲུའུ་ཧྭང་ཟེར་མི་དེ་ལ་ཧོ་ཁྲེང་ཀྲུའུ་ཧྭང་ཟེར་དེ་ནི་མིས་བཟོས་ཀྱི་དེ་འདྲའི་ཀྲུའུ་ཧྭང་དེ་འདྲ་ཡོད་ལེ་རེད། དེ་བྱས་ཡོང་དུས་དེ་གི་ཁག་རྒྱུ་མ་རེད་དེ། དེ་ནི་དངོས་གནས་ཀྱི་སྨྱུག་མ་གི་ད་དེ་དེང་སང་རྦད་དེ་བཅུ་གང་གི་ས་ནས་རྦད་དེ་ཤོར་སོང་པ་ན་ཅི་དེ་འདྲ་ཅིག་ཆགས་ཀྱི་འདུག་མོ་ཚོ། དེ་ནི་བཅུ་གང་ངོ་མ་དེ་ད་སྨྱུག་བཅུ་གང་དེ་རེད། དེ་ནི་ང་ཚོའི་ད་ལྟ་དཀར་པོ་དེ་ཚོ་ད་ཚབ་གི་ད་བཅུ་གང་གི་ས་བཟུང་སོང་པ་དེ་འདྲ་རེད། འདི་ཁྱེད་རྣམ་པ་ལ་ད་ལྟ་ལས་དང་པོ་བ་ཟེར་དགོས་མ་ནས་གཞོན་ནུ་རྣམ་པ་ཡིན་ཚར་བའི་སྐབས་སུ་ལ། དེ་ཡི་སི་ཀླད་པའི་ནང་ལ་ད་བཅུ་གང་ངོ་མ་དེ་ད་སྨྱུག་བཅུ་གང་དེ་རེད་ཨ་བསམ་བསམ་བྱས། དེ་ནས་ས་བཅུ་གང་དེ་སོགས་ལ་སོགས་པ་ཚབ་བཏང་ནས་ད་བཅུ་གང་ཟེར་ཐོགས་སོང་པ་རེད་བསམ་བསམ་དེ་འདྲ་ཅིག་ཀླད་པ་ནང་ལ་ཤར་ཐུབ་དགོས་འདུག་བཅུ་གང་དེ་དེ་འདྲ་ཅིག་གི་མདོར་བསྡུས་སྡུག་པོ་འདྲ་ཅིག་བྲིས་འདུག་འོ་ད་དེ་འདྲ་རེད། ད་དེ་མཚམས་གུར་གུམ། གུར་གུམ་དེ་ཡང་ཕན་ཧུང་ཧྭ། དེ་ནས་ཙང་ཧུང་ཧྭ། ཤི་ཧུང་ཧྭ་ཟེར་མི་དེ་ཚོ། ད་གུར་གུམ་ཟེར་མི་མིང་ཐོགས་ས་ངོ་མ་དེ་དེ་ནས་ད་ལྟ་ང་ཚོ་ཙང་ཧུང་ཧྭ་ཞེས་པ་དེ་ཡིན། དེ་ནས་ད་འདི་རྗེས་མ་ཡང་དེ་དཀོན་པོ་ཆགས། དེ་ནས་འདི་འདྲ་བྱས་ཡོང་དུས་ད་རིམ་བཞིན་རིམ་བཞིན་བལ་པོ་གུར་གུམ་ཟེར་མི་དེ་འདྲ་བཏང་། དེའི་སྐབས་སུ་ལ་དུས་ཚོད་རིང་ས་ཅིག་ཆགས་ཡོད་ས་རེད། དེ་ནས་ད་ལྡུམ་ར་གུར་གུམ་ཟེར། ལྡུམ་ར་གུར་གུམ་དེ་ཡང་དེ་ནས་རེ་ཇུ་ད་ང་ཚོའི་ད་ལྟ་ལས་འགན་ཆེ་ཆུང་དེ་ཚོ་ཡིན་ས་རེད། དེ་བཏང་དེ་བྱས། དེ་ནས་རྗེས་མ་རིམ་བཞིན་རིམ་བཞིན་སོག་པོ་ནས་བརྒྱུད་ག་འདྲ་བྱས་འོང་ན་ད་ད་ལྟ་ ཚའོ་ཧུང་ཧྭ་ཟེར་མི་ཧུང་ཧྭ་དེ། ཧུང་ཧྭ་ཞེས་པ་དེ་དར་ནས་ད་ལོ་གང་འཚམ་ཕྱིན་ཡོད་ས་རེད། དེ་བྱས་ཡོང་དུས། ད་མང་ཕལ་ཆེར་གྱིས་གུར་གུམ་ཟེར་མི་དེ་ཧུང་ཧྭ་ཡིན་པ་ཐག་གིས་བཅད། ཨ་ནི་ཡང་ཁ་ཆེ་གུར་གུམ་ཟེར་ཁོ་རང་ལ་མིང་ཁ་ཁ་ལ་བཏགས། ཨ་ནི་ཐང་ཆེན་སྙན་ངག་ཁ་མཚར་ཅན་ཟེར་འོང་དུས། ཐང་ཆེན་སྙན་ངག་ཁ་མཚར་ག་རེ་བཏང་ཡོད་རེད་ཟེར་དུས། ཁ་ཆེ་གུར་གུམ་བཏང་བཞིན་ཡོད་ཟེར། འོ་དེ་འདྲ་ཟེར། ད་དངོས་གནས་བྱས་ན་དེ་ནི་ཐང་ཆེན་སྙན་ངག་དང་པོ་ཁོ་རང་བསྒྱུར་བ་ནང་ནས་ཁ་ཆེ་གུར་གུམ་ཐང་གི་གཙོ་བོ་ལ་སོང་། དེ་ཁ་ཆེ་གུར་གུམ་ཐད་ཀར་སོང་ཡོད་རེད། དེ་ནི་དེ་འདྲའི་དེ་འདྲའི་ཆགས་ནས་ད་གུར་གུམ་དེ་གི་ཚབ་དེ་ད་ལྟ་ང་ཚོ་དེ་ནི་ཧུང་ཧྭ་དེ་གི་བྱས་སོང་པ་རེད་ཟེར། ད་ངས་ཁྱེད་རྣམ་པ་ལ་དེ་ཚོ་དེ་རིང་ཞུ་དགོས་རྒྱུ་དེ་ཅི་ཡིན་ཟེར་ན། ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་དང་པོ་མིང་བཏགས་བཞག་པ་དེ་ང་ཚོ་ཅ་ལག་དངོས་དེ་ཡིན་ཟེར། ད་དེའི་འོག་ལ་ཡོད་པ་དེ་ཚོ་ཚབ་དང་ད་ང་ཚོ་སྨན་པ་དང་། ད་དེ་འདྲ་ཡིན་ཟེར་མིན་ན་ཅི་ཡིན། གུར་གུམ་དེ་དེ་འདྲ་ཅིག་ཡིན། ད་དེང་སང་གི་དབང་དེ། ད་གི་དབང་དེ་ལ། གི་དབང་དེ་ལ་ད་དུང་དེང་སང་རྩོད་པ་འདྲ་རྒྱབ་ཁལ་བྱེད་ཀྱི་འདུག་འདི་འདྲ་ཅིག་རེད་ཤག་འདི་ཡུལ་ངེས་མེད་ཀྱི་ས་ཆ་གང་ནས་ཀྱང་ཐོན་པ་དང་། ཁྱད་པར་རོང་དང་ཁམས་སྨད་ཞིང་འཁོར་བཅས་སུ་མཐོང་བ་མང་། གཙོ་བོ་བ་ལང་དང་མ་ཧེ། མཛོ་སོགས་རྔ་བྲན་གྱི་རིགས་ལ་འབྱུང་བ་མང་བ་དང་། འབྲི་གཡག་དང་དེ་མིན་སྲོག་ཆགས་གཞན་ལ་ཡང་འབྱུང་བ་མ་ཟད་མི་ལ་ཡང་འབྱུང་། ད་འདི་ད་ལྟ་འདུག་སེ་བལྟ་འདུག་དུས་དེ་ཡོང་འདུག་མི་ལ་བྱུང་བ་དེ་ད་དེ་འདྲ་ཅིག་སེར་པོ་ཅིག་འབྱུང་ནི་འབྱུང་འདུག་ད་མཁྲིས་རྡོག་མ་ཡིན་པ་ཡང་གི་དབང་གི་ཅིག་ཁ་དོག་དང་མཚན་ཉིད་དེ་སོགས་ནི་ཏོག་ཙམ་ཡོད་པ་ཅིག་ད་དྲི་མ་སྡུག་ཅག་བྲོ་མཁན་ཅིག་དེ་འདྲ་ཅིག་ཡོང་འདུག་སྟེ་འདི་ངའི་ཞབས་ལ་བྲིས་ཀྱི་ཡོད། ད་དེ་མིན་དེ་ནི་གི་དབང་དེ་ད་ད་ལྟ་འདུག་སེ་བལྟ་འོང་སྐབས་སུ། 牛科动物 ཟེར་མི་དེའི་སྲོག་ཆགས་དེ་ཚོ་ལ་འོང་འདུག 牛科动物 ཟེར་མི་དེའི་ནང་ལ་ད་牛 དེ་བཤད་མ་དགོས་པ་རེད་བ། ཨ་ནི་ད་ལྟ་ང་ཚོ་དེ་水牛 དང་། ད་ནི་ད་ཕེ་牛 དང་། ད་ནི牦牛 དང་། ད་འདིའི་གྲས་པ་དེ་ཚོ་ཚང་མ 牛科动物 རེད། ད་གི་དབང་དེ་ཡོང་རྒྱུ་དེ་དེ་ཚོ་ལ་ཡོང་གི་འདུག་ད་ནི་བ་ལང་ནི་ད་ཅི་གཙོ་བོ་བ་ལང་ལ་བྱུང་བ་ལ་ཡིན་པས་ཁོ་རང་མིང་ཡང་ད་ནི་ཐོགས་ས་དེ་དེ་འདྲ་ཅིག་རེད་འདུག་སྲོག་ཆགས་ཁོ་རང་གི་ངོས་ནས་བཤད་ན་ད་དེ་རྣལ་འབྱོར་གྱི་དངོས་པོ་རེད། ངོ་བོ་ནི་སྲོག་ཆགས་ཀྱི་མཁྲིས་སྣོད་དང་མཆིན་པའི་རྩ་སྦུབས་བཅས་སུ་རྣལ་འབྱོར་གྱིས་བྱུང་བའི་ཟུག་རྔུའི་དངོས་པོ་ཡིན་ཞིང་། དབྱིབས་ཕལ་ཆེར་རི་མོ་དང་གྲུ་བཞི་ཟུར་གསུམ། འབྱུང་དབྱིབས་སོགས་ངེས་མེད་ལ། ཆུང་བ་སྲན་མ་ཙམ་ནས་ཆེ་བ་བྱིས་པའི་ཁུ་ཚུར་ཙམ་བར་ཅི་རིགས་འབྱུང་ཞིང་། ཁ་དོག་དམར་སེར་དང་སེར་པོ་ཕྱི་ནང་རིམ་པར་ཆགས་པ། ངོ་བོ་ཡང་ཞིང་སྙི་ལ་གྲུག་སླ་བ། འགའ་ཞིག་ལ་སྐྱེར་དང་རིམ་པའི་བར་རིམ་འགའ་ཤས་སུ་ཅུང་ཟད་སྲ་བའི་རྡོ་བ་དཀར་པོའི་རིམ་པ་ཅུང་ཟད་ཡོད་པ། ཕྱི་ངོས་འཇམ་ཞིང་སྙོམས་པ། འགའ་ཞིག་ལ་སྐྱི་སྲབ་ནག་པོ་འཇམ་པོ་ཞིག་གིས་གཡོགས་ཡོད་པ། རེ་རེའམ་ཆེ་ཆུང་འགའ་ཤས་མཉམ་དུ་ཡོད་པ་སོགས་མཁྲིས་སྣོད་གཅིག་གི་ནང་ལ་ཟེར་གི་མགོ། པར་རིས་ད་238པ་ལྟ་བུ། འདི་པར་རིས་དེ་དེ་ནི་གི་དབང་སྤུས་དག་སྤུས་དག་དེ་འདྲ་ཅིག་གི་པར་རིས་རེད། དེ་གི་དབང་གཅིག་རང་རེད། གི་དབང་ཆེན་པོ་སྤུས་ཀ་དག་པོ་དེ་འདྲ་ཅིག་ད་འདི་ གི་ཝང་ཟེར་མི་དེ་དེ་ནས་དེ་འདྲའི་རྡོག་རྡོག་རླུང་རྒྱག་ས་དེ་འདྲའི་ནང་ལ། མཁའ་རླུང་རྒྱག་འདུག་ས་ན་བཞག་བཞག་དེ་ཁོ་རང་བཞིན་གྱི་ག་ལེ་ཞིག་ནས་དེ་འདྲ་ཅིག་ཞིག་འགྲོ་གི་འདུག་ད་དེ་ཞིག་བསྡད་འདུག་བ། འོ་དེ་འདྲའི་ཅིག་རེད། དྲི་ཞིམ་ལ་དྭངས་པ། རོ་དང་པོ་ཁ་ཞིང་རྗེས་སུ་མངར་བར་འགྱུར་བ། སོ་མི་འབྱར་བ་དང་མི་སྲེག་པ། ཆུར་སྦངས་པ་ལྟ་བུར་འགྱུར་བ། ཆུར་སྦངས་པའི་ལྟ་བུར་འགྱུར་བ་ཁུ་བ་སེར་པོ་འབྱུང་བས། ལག་ལེན་བྱེད་སྐབས་མཛུབ་མོ་དང་སེན་མོ་སོགས་སེར་པོར་འགྱུར་བ། འོ་ད་གི་ཝང་ལག་པ་གི་སེན་མོ་དེ་འདྲ་ཅིག་ཏིག་སེ་ག་འདྲ་འདུག་ལྟ་དེ་བྱས་ཙང་ལག་པ་ཏུག་སེ་ཏུག་ཕུར་ཕུར་བྱས་ཙང་མཛུ་གུ་གི་ཤ་དེ་རྦད་དེ་སེར་པོ་ཅིག་ཚོས་ཟ་འགྲོ་གི་རེད། དེ་རེད་བྱས་དེ་བྱས་རྗེས་ན་དེ་ནི། རྦད་དེ་སེར་པོ་ལ་འགྱུར་འགྲོ་ཐུབ་མིན། ད་རྫུན་མ་བཟོ་དུས་ཡ་དེ་འདྲ་དེ་བཟོ་ཐུབ་མིན་བཟོ་ཤེས་ཀྱི་རེད་བ་དེ། འདི་བཏང་བའི་སྨན་སྦྱོར། ག་ཚད་སྣོར་ན་རིམ་བཞིན་ཁ་དོག་སེར་པོར་འགྱུར་ནུས་པ། ཅེས། སྨན་སྦྱོར་ནང་ལ་གི་ཝང་བཏང་བཞག་པ་དེ་དེ་ནི། ད་ལྟ་ང་ཚོ་ཧྥུན་སེ་བྱས་བཞག་ན་ཅི་མི་ཤེས་མི་ཚེ། ད་རྡོ་གཞུང་ནང་ལ་དེ་འདྲ་ཅིག་དབོར་དེ་བྱས་དུས་དེ་གི་ཝང་ཉུང་ཉུང་མི་ཚེ་མེད་ན། ག་ཚད་སྣོར་ན་དེ་སྨན་དེ་རིམ་བཞིན་ཁ་དོག་སེར་པོ་ཆགས་ཐུབ་པ་དེ་འདྲ་ཅིག་མཆིན་པ་དང་མཁྲིས་པའི་རྩ་སྦུབས་ནས་བྱུང་བའི་གི་ཝང་དབྱིབས་ནར་མོ་སོགས་ངེས་མེད་ལ། འདི་རྒྱ་སྐད་ཀྱི་དེ་ནི་ཀོང་ཧྭང་ཟེར་གི། ད་རྩ་སྦུབས་ནང་ནས་ཆགས་བསྡད་པ་དེ་སོགས་ལ་ཀོང་ཧྭང་ཟེར། ནུར་ནུར་པོ་དེ་འདྲ་ཏོག་ཙམ་ཡོད་པ། ཨ་ནི་ད་ཏང་ཧྭང་ཟེར་མཁྲིས་པ་ཁོ་རང་ནང་ཆགས་བསྡད་མི་དེ་དེ་ནི་རྡོག་རྡོག་རེད་བ། འབྱུང་བ་ལས་ངོ་བོ་དང་མཚན་ཉིད་གཞན་གོང་བཞིན་ནོ། གང་ལྟར་ཡང་སྐུ་ཕྱུགས་དང་སྲོག་ཆགས་གང་རིགས་ཀྱི་རོ་བཤའ་དུས་དོ་སྣང་བྱས་ནས་གལ་ཏེ་མཁྲིས་སྣོད་དང་མཁྲིས་པའི་རྩ་སྦུབས། མཆིན་པའི་རྩ་སྦུབས་བཅས་ཀྱི་ནང་དུ་རྡོ་འདྲིལ་བའི་དངོས་པོ་འདུག་ན་ཤུགས་ཀྱིས་མ་བཙིར་བར་མཁྲིས་ཁུ་དལ་བུར་དོར་ལ། སླར་ཡང་ཆུ་གྲང་གིས་གཙང་བཤལ་ཡང་ཡང་བྱས་ཏེ། མཁྲིས་སྣོད་རང་གི་ནང་དུ་མི་རུལ་མི་སོང་བར་བསིལ་སྐམ་ལེགས་ཚགས་བྱ། ད་མཁྲིས་སྣོད་མཁྲིས་པ་དེ་བཤུས་ཚར་ཏེ་ཕྱི་ལོགས་ལ་བཏོན་བཞག་ན་དེ་ནི་ཁོ་རྦད་དེ་ཞིག་འགྲོ་གི་འདུག་དེ་མཁྲིས་སྣོད་ཁོ་རང་གི་ནང་ལ་དུག་སེ་སྐམ་བཞག་སྟེ། མཁྲིས་ཁུ་དེ་ཚོ་ཕར་གྲུབ་བཤལ་བྱས་དེ་འདྲ་བྱས་བཞག་ན་ཡག་པོ་ཡོང་འདུག་ད་སྤྱིར་བཏང་མི་སེར་ད་དེ་འདྲ་གི་ཉལ་ཡོང་དུས་མཁྲིས་ཁུ་ད་བཀྲུ་གི་མ་རེད། མཁྲིས་ཁུ་མཉམ་དུ་བཞག་བཞག་གི་རེད། དེ་ད། དེ་ན་གནད་འགག་ཆེན་པོ་ད་ཆེ་ཡོད་ཀྱི་མ་རེད་དེ། དེ་འདྲ་བྱེད་དགོས་གི། ཕྱི་རུ་བཏོན་ནས་རླུང་དང་ཉི་མས་གདུངས་ན་མདངས་ཉམས་པ་དང་སེར་ཀ་འགས་པ། སྨན་ནུས་འཆོར་བས་ཤིན་ཏུ་གཟབ་པར་བྱ། བཟང་ངན་བརྟག་པ་ནི་ཆེ་ཆུང་ལ་ཁྱད་པར་མེད་ཅིང་ཁ་དོག་དམར་སེར་མདངས་ལེགས་པ། སྐྱེ་ཁར་ཕྱི་ནང་རིམ་པ་གསལ་བ། ངོ་བོ་ཡང་ཞིང་སྙི་ན་ཡང་། ཅུང་ཟད་སྐྱེ་ཞིང་མཁྲེགས་པས་ཉམས་ཅིང་། ད་ལྟའི་སྐད་ཆ་དེ་ཁྱད་མཚར་འདྲ་ཅིག་རེད་འདུག་དེ་ཅིག་ལྗིད་ཏིག་ཏིག་འདྲ་ཡོད་པ་བྱས། རྡོ་བ་དང་མཁྲིས་ཁུ་སོགས་ལྷད་བཞིན་མ་འདྲེས་པར་རོ་ཁ་བ་ནས་མངར་བར་འགྱུར་བ་གསེར་ཉམས་ཅན་བཅས་བཟང་། མདོག་སེར་ནག་དང་ངོ་བོ་རྩུབ་ལ་རྩིང་བ། ཕྱི་ནང་རིམ་པ་མི་གསལ་བ་ལྕགས་ཀྱི་རྩ་དྲེག་འདྲ་བ་དང་མཁྲིས་ཁུ་དང་རྡོ་བ་སོགས་ལྷད་བཞིན་འདྲེས་པ་སྨན། དེ་མིན་རྫུས་མ་སོགས་ནི་སྨན་དུ་གཏོང་བར་མི་བྱའོ། དེ་ཡང་གི་ཝང་འདི་ཕྱུགས་རིགས་སྲོག་ཆགས་གང་ལ་ཡང་འབྱུང་སྲིད་ཀྱང་། སྔ་རབས་པ་རྣམས་ཀྱིས་གླང་པོ་ཆེའི་མཆིན་མཁྲིས་ལས་འབྱུང་བ་དང་། གླང་ཆེན་ལ་ཆང་བླུད་ནས་མཆིན་མཁྲིས་རྒྱས་ནས་ཁ་རླངས་དང་ཁ་ཆུ་སོགས། ཁ་ཆུ་དྲི་ཆུ་སོགས་ལས་ཀྱང་གི་ཝང་གི་རྒྱུན་འབབ་པར་གསུངས་པས། ངག་རྒྱུན་དུ་གླང་ཆེན་གི་ཝང་ཞེས་གྲགས་པ་དང་། ད་འདི་སྔ་མ་དེ་ནི་གི་ཝང་ནང་ནས་དེ་ནི་ད་ཡག་ཤོས་དེ་གླང་ཆེན་གི་ཝང་ཡིན་ཟེར། ད་ནི་གོང་ཆེན་པོ་བྱས་ནས་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནི་ད་ལྟ་ཤེས་ཕྲན་འདི་དེ་ཚོ་ལ་སོགས་པ་ནང་ད་ཤེས་ཕྲན་ཙམ་མ་རེད། ད་སྔ་མ་མཁས་པ་ཐམས་ཅད་ཀྱིས་ད་ནི་གི་ཝང་དེ་གླང་ཆེན་ལས་འབྱུང་བ་ཡིན་གསུངས་ནས་དེ་འདྲ་གསུངས་པ་ཡོད། དེའི་དབང་གིས་གི་ཝང་གཙོ་བོར་སྟོན་པའི་སྨན་སྦྱོར་རྣམས་ལ་ཡང་གླང་ཆེན་གྱི་མིང་། དཔེར་ན་གླང་ཆེན་18་གླང་ཆེན་གངྒཱ་ཆུ་སྦྱོར་སོགས་ལྟ་བུ་བཏགས་ནས་བརྗིད་ཉམས་བཏོན་ཡོད། འོན་ཀྱང་གནའ་དུས་དུས་བཟང་བསྐལ་པ་རྫོགས་ལྡན་གྱི་དུས་སུ་དེ་འདྲ་རེ་གཉིས་ཡོད་སྲིད་ཀྱང་། འཇིག་རྟེན་ཐོག་ལ་དེ་སྔ་ཁྱོན་ནས་ཡོད་སྲིད་ཀྱི་མ་རེད་ཟེར་མི་འདུག་ད་ནི། ད་དེ་འདྲ་བཤད་ཤེས་ཀྱི་མ་རེད། མི་སྲིད་པ་ཟེར་མི་དེ་སྲིད་པ་ཐོག་ལ་དེ་ནི་སྲིད་པ་འདིའི་ཐོག་ལ་ མི་སྲིད་པ་གཅིག་ཡོད་མ་རེད་ཟེར་མ་དེ་འདྲ་རེད། ད་དེ་འདྲ་པོ་རེད། དེ་བྱས་དུས་དེ་འདྲ་རེ་རེ་ས་ཡོད་སྲིད་ན་ཐང་ཟེར། ཡིན་ན་དེ་ནི་དེང་དུས་འཇིག་རྟེན་ཐོག་གི་གླང་ཆེན་འདི་དག་ཚང་མར་སྣོན་འཕྲི་མེད་པའི་འགལ་བ་ཡོད་པའི་ངེས་པ་མེད་ཅིང་། ཁ་ཆུ་དང་དྲི་ཆུ་འགལ་བ་དུ་གྱུར་མཁན་ནི་དེ་བས་ཀྱང་མེད་ཁར། གླང་ཆེན་གྱི་གྲངས་འབོར་ཡང་ཤིན་ཏུ་ཉུང་། གལ་ཏེ་རེ་རེ་ཙམ་ལ་ཡོད་པའི་དབང་དུ་བྱས་ན་ཡང་དེ་ནི་ཤིན་ཏུ་དཀོན་པས་སྨན་དུ་སྦྱར་རྒྱུ་རྙེད་པར་དཀའ་ཟེར། དེ་ང་ཚོ་ད་ལྟ་དེང་སང་ད་ཁྱེད་རྣམ་པ་ཁ་ཤས་དེ་འདྲ་ཆུའི་ནང་དེ་འདྲ་ལ་ཡོད་རྒྱུ་རེད། དྲ་ཐོག་ལ་བཏང་ནས་གླང་ཆེན་ལ་མཁྲིས་པ་འདུག་ཟེར། མཁྲིས་པ་གླང་ཆེན་མཁྲིས་པ་གཤག་བཅོས་བྱས་ནས་ད་ནི།